རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་VOA ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ། 2002ནས་2010བར་གྱི་བོད་རྒྱའི་འབྲེལ་མོལ་གྱི་བརྒྱུད་རིམ་དང་གྲུབ་འབྲས། བོད་དོན་ཐག་གཅོད་བྱེད་དཀའ་བའི་གནད་འགག་སོགས་ལ་བགྲོ་གླེང་ཁག་ཅིག་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་བཀའ་མོལ་གནང་མཁན་བོད་རྒྱའི་འབྲེལ་མོལ་དམིགས་བསལ་སྐུ་ཚབ་ཟུར་པ་སྐལ་བཟང་རྒྱལ་མཚན་ལགས་ཕེབས་ཡོད། ཁོང་སྐལ་བཟང་རྒྱལ་མཚན་ལགས་དེ་རིང་གི་བགྲོ་གླེང་ལས་རིམ་ལ་ཕེབས་པར་བཀའ་དྲིན་ཆེ་ཞུ་བ་དང་ཆབས་ཅིག་ཐུགས་རྗེ་ཆེ། ད་དེ་ནས་ཅིག་རྒྱལ་བ་རིན་པོ་ཆེ་དམ་པ་དེ་དང་ཁྱེད་རང་གཉིས་ནི་ཅིག་2002ནས་2010བར་དུ་ལོ་8ཀྱི་རིང་ནི་པེ་ཅིན་ན་ཕེབས་པའི་བོད་རྒྱའི་འབྲེལ་མོལ་གནང་ཡོད་རེད། ཨ་ནི་ཁྱོན་བསྡོམས་རྣམ་པ་ཚོ་ད་ཅིག་པེ་ཅིན་ན་ལོ་8ཀྱི་རིང་དེ་ཐེངས་མ་ག་ཚོད་ཙམ་ཕེབས་ཡོད་རེད། དེ་ནས་ཅིག་རྣམ་པ་ཚོ་པེ་ཅིན་ན་ཕེབས་པའི་ཅིག་ད་བཀའ་མོལ་གཙོ་བོ་དེ་ག་རེ་གནང་ཡོད་རེད། ང་ཚོ་རུ་ད་བཀའ་ཤག་ནས་དང་གཅིག་གི་བཀའ་མངགས་གཙོ་བོ་དེ་ག་རེ་གནང་བཞིན་ཡོད་རེད་ཟེར་ན། དང་པོ་རྒྱ་ནག་སྲིད་གཞུང་མཉམ་དུ་འབྲེལ་བ་བྱེད་པའི་སྐབས་ལ་འབྲེལ་བ་མཐུད་ཐུབ་པ་བྱེད་ཤིག་འབྲེལ་བ་ཉར་ཐུབ་པ་བྱེད་ཤིག་ཨ་ནི་འབྲེལ་བ་ཉར་ཏེ་ཨ་ནི་ཕྱོགས་གཉིས་ཀའི་ཐོག་ནས་དོགས་པ་རྣམ་རྟོག་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོ་ག་ཚད་ཅིག་གི་སངས་ཐུབ་ཐུབ་ཅིག་གི་འབད་བརྩོན་བྱེད་ཤིག་དཀའ་ངལ་གཙོ་བོ་དང་པོ་དེ་རེད། ཨ་ནི་འབྲེལ་བ་བྱས་ཏེ་ཨ་ནི་རྒྱ་ནག་ལ་ཐེངས་མ་ཁ་ཤས་ཤིག་སླེབས་པའི་རྗེས་ལ་ཨ་ནི་ཅིག་རྒྱ་བོད་གཉིས་ཀྱི་དཀའ་རྙོག་ཐོག་ལ་ཡིན་པ་ཡིན་ན་ཡང་གོ་བསྡུར་བྱེད་ཡག་གི་གོ་སྐབས་བྱུང་བ་རེད། ཨ་ནི་བཀའ་བསྡུར་བྱེད་ཡག་གི་གོ་སྐབས་བྱུང་དུས་གོང་ལ་ཨ་ནི་ང་ཚོའི་གི་འགྲེལ་བཤད་རྒྱག་ཡ་དེ་ད་རྒྱལ་བ་རིན་པོ་ཆེ་གི་དགོངས་པ་དང་ཨ་ནི་བཙན་བྱོལ་བོད་མི་ཚོ་གི་ཅིག་གི་མངོན་འདོད་དེ་ད་ང་ཚོའི་གི་རང་བཙན་རྩོད་ཀྱི་མེད། ཁ་བྲལ་བྱེད་ཀྱི་མེད། ཡིན་ན་ཡང་བོད་མི་ཡོངས་ལ་མིང་དོན་མཚུངས་པའི་གི་རང་སྐྱོང་ལྗོངས་ཅིག་དགོས་ཀྱི་འདུག་ད་ང་ཚོ་ཞུ་ཡ་གཙོ་བོ་དེ་དེ་རེད། ད་དེ་ཞུ་ནས་ཨ་ནི་གོ་བསྡུར་ཐེངས་མ་ཁ་ཤས་བྱས་ཏེ་མཐའ་མ་ཨ་ནི་ཅིག་རྒྱ་ནག་གཞུང་གི་སྐུ་ཚབ་དེ་ཚོས་ཀྱིས་ད་ཁྱོད་རང་ཚོ་གི་མིང་དོན་མཚུངས་པའི་རང་སྐྱོང་ལྗོངས་ཅིག་དགོས་ཡོད་ཟེར་ལབ་ཀྱི་ཡོད་རེད། ནི་རྒྱལ་བ་རིན་པོ་ཆེ་མཆོག་ནས་རང་སྐྱོང་ལྗོངས་ཚད་མཐོ་པོ་ཅིག་ཟེར་ཏེ་བཀའ་གནང་གི་འདུག་ཨ་ནི་ཟམ་གདོང་རིན་པོ་ཆེ་གི་མཆོག་ནས་ཨ་ནི་མིང་དོན་མཚུངས་པའི་གི་རང་སྐྱོང་ལྗོངས་ཤིག་ལབ་ཀྱི་འདུག་ད་གང་ལྟར་ཁྱོད་རང་ཚོ་གི་ལ་དགོས་ཡ་གི་རང་སྐྱོང་ལྗོངས་ཀྱི་གནས་བབ་ག་འདྲ་ཅིག་ལ་ཁྱོད་རང་ཚོ་གི་བསམ་བློ་བཏང་གི་ཡོད་རེད་ཟེར་དེ་ཁོ་རང་ཚོ་ཕྱོགས་ནས་ཚུར་ལབ་པ་རེད། ད་ཁྱོད་རང་ཚོ་གི་ལ་དགོས་ཡ་གི་རང་སྐྱོང་ལྗོངས་ག་འདྲ་ཅིག་ལ་དགོས་དགོས་རེད། ད་དེ་ལ་ང་ཚོས་ད་དེ་ང་ཚོས་འགྲེལ་བཤད་རྒྱབ་ཀྱི་ཡིན། ད་དེ་རྣམ་པ་ཚོ་གི་ཐུགས་སྣང་གནང་བ་དེ་ཞེ་དྲག་ཡག་པོ་རེད། ཨ་ནི་དེ་འགྲེལ་བཤད་གསལ་པོ་ཅིག་ང་ཚོ་རྒྱག་ཡག་གི་ང་ཚོའི་ལས་འགན་རེད། ཨ་ནི་ང་ཚོའི་ཕྱོགས་ནས་ངག་ཐོག་ནས་འགྲེལ་བཤད་རྒྱབ་པ་མ་ཚད། ད་ང་ཚོའི་གི་དེ་ཡིག་ཆ་ལ་ཡི་གེ་ཐོག་ལ་མར་ཕབ་སྟེ་ཨ་ནི་རྒྱ་སྐད་བོད་སྐད་དབྱིན་ཇི་སྐད་རིགས་གསུམ་ཐོག་ལ་ཨ་ནི་ང་ཚོ་གོ་ནོར་མ་ཐེབས་པའི་ཆེད་དུ་ང་ཚོ་ཕུལ་གྱི་ཡིན་ཟེར་ཏེ། ཨ་ནི་ཡིག་ཆ་དེ་བོད་མི་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ལྗོངས་ཟེར་ཏེ་གི་ཡིག་ཆ་དེ་བཟོ་ཡག་གི་ང་ཚོ་གྲ་སྒྲིག་བྱས་ཏེ་ཨ་ནི་མཐའ་མ་གཅིག་གི་རྒྱ་ནག་གཞུང་ལ་ཡིག་ཆ་དེ་ཕུལ་བ་རེད། ད་དེ་ནས་ཀྱི་རྒྱལ་བ་རིན་པོ་ཆེ་དམ་པ་དེ་ག་དེབ་ཅིག་བརྩམས་མེད་ད་མགྱོགས་པོ་ཐོན་རན་གི་ཡོད་རེད་ཟེར་སྐད་ཆ་མང་པོ་ཅིག་གོ་ཡ་འདུག་དེབ་དེ་མགྱོགས་པོ་ཐོན་གི་ཡོད་པ་རེད། དེ་ནས་ད་ཁྱེད་རང་མཚོན་པ་ཡིན་ན་ད་ཅི་བོད་རྒྱའི་འབྲེལ་མོལ་དམིགས་བསལ་སྐུ་ཚབ་ཀྱི་མཚན་གནས་དེ་ནས་དགོངས་པ་ཞུས་ནས་ད་ལོ་གང་ལ་གང་འཚམ་ཅིག་ཕེབས་གི་འདུག་ད་ཁྱེད་རང་སྒེར་གྱི་ཅིག་ད་ལོ་2002ནས་2010བར་གྱི་ལོ་8ཀྱི་དེ་བོད་རྒྱའི་འབྲེལ་མོལ་དེ་ཕྱི་མིག་ཅིག་བལྟས་ནས་ཅིག་སྒེར་གྱི་ངོས་ནས་ད་རྒྱ་ནག་ག་ཐེངས་མ་ག་ཚོད་ཕེབས་ཡོད་ན་དེ་ཕེབས་པའི་ནང་གི་ཅིག་གྲུབ་འབྲས་ཆེ་ཤོས་ར་མ་སོང་ན་ད་ལྟ་ཕྱི་མིག་སྡོམ་འདྲ་ཅིག་བརྒྱབ་ན་ཁྱེད་རང་བལྟས་ན་གྲུབ་འབྲས་ཆེ་ཤོས་དེ་ག་རེ་ཐོན་འདུག་གྲུབ་འབྲས་ཆེ་ཤོས་འདི་རེད་ཟེར་ཏེ་ཅིག་གི་གནས་སྣ་ཁ་གཅིག་ལ་མཛུབ་གུ་བཙུགས་ཡ་དེ་ཚོ་ཁག་པོ་རེད་བསམ་གྱི་འདུག་ ཡིན་ན་ཡང་དངོས་ཡོད་གནས་ཚུལ་ཐོག་ལ་གཟིགས་པ་ཡིན་ན། བོད་ཀྱི་དཀའ་རྙོག་སེལ་ཡ་དེ་ད་རྒྱ་ནག་གཞུང་ལ་མཉམ་དུ་སྐད་ཆ་བཤད་དེ། ཨ་ནི་ཕྱོགས་གཉིས་ཆ་གིས་ཨ་ནི་ཁས་ལེན་བྱེད་ཐུབ་པའི་གི་གནས་བབ་ཅིག་ཐོག་ནས་སེལ་ཡ་གི་ལམ་ཅིག་ཡོད་རེད་པ་ཟེར། ལམ་ཡན་དག་ཞེ་དྲག་ཁག་པོ་རེད། དེ་འདྲ་ཡིན་ཙང་2002་ནས་2010་བར་དུ་ང་ཚོ་ཕྱིན་པའི་གི་དགེ་མཚན་ག་རེ་བྱུང་ཡོད་རེད་ཟེར་ན། ང་ཚོའི་ཕྱོགས་ནས་རྒྱ་ནག་གཞུང་གིས་བོད་ཐོག་ལ་འཛིན་པའི་སྲིད་ཇུས་ག་རེ་ཡིན་པ། ལྟ་ཕྱོགས་ག་རེ་ཡིན་པ། དེ་ཞེ་དྲག་གསལ་རུ་ཕྱིན་ཆགས་ཡོད་རེད་ཟེར་ན། དཔེར་ན་ང་རང་སྒེར་གྱི་ཐོག་ནས་མཐོང་ཚུལ་བྱས་པ་ཡིན་ན། ད་ཅིག་གསལ་པོ་འདྲ་ཅིག་ག་རེ་རྟོགས་སོང་ཟེར་ན། དེའི་སྐབས་ཀྱི་གནས་སྟངས་ཐོག་ལ་ཞུས་པ་ཡིན་ན། རྒྱ་ནག་སྲིད་གཞུང་ལ་བོད་ཀྱི་གནད་དོན་དེ་སེལ་ཡག་གི་འདོད་པ་ཁྱོན་ནས་མེད་པ་དེ་གསལ་རུ་གསལ་རུ་ཕྱིན་སོང་། དེ་གཅིག་རེད། ཨ་ནི་རྒྱ་ཕྱོགས་ཡིན་པ་ཡིན་ན་ཡང་། ཨ་ནི་རྒྱལ་བ་རིན་པོ་ཆེ་དང་བཙན་བྱོལ་ཡོད་པ་བོད་མི་ཚོས་ཀྱི་རེ་བ་ག་རེ་བྱེད་ཀྱི་ཡོད་ན། འདོད་པ་ག་རེ་ཡོད་པ་དེ་ཡང་གསལ་རུ་ཕྱིན་བཞིན་ཡོད་རེད། དེ་ངས་གཅིག་པོ་བཤད་བཞག་པ་མ་རེད། ང་ཚོ་འཛོམས་པའི་སྐབས་གཅིག་ལ། ཨ་ནི་འཐབ་ཕྱོགས་གཅིག་གྱུར་གྱི་ཨ་ནི་གཅིག་གི་ཚོགས་གཙོ་གཞོན་པ་ཀྲུའུ་ཝེ་ཆུང་གིས། ཨ་ནི་ང་ཚོའི་གི་ད་ང་ཚོ་ཐེངས་མ་ཁ་ཤས་འཛོམས་ཚར་བ་རེད། ཨ་ནི་མདུན་ལ་གོམ་པ་རྒྱབ་ཐུབ་ཀྱི་མི་འདུག་ཨ་ནི་ང་ཚོ་ཐུག་འཕྲད་དེ་འདྲ་བྱས་ཏེ། ཨ་ནི་དོན་དམ་པའི་ཐོག་ལ་ང་ཚོའི་གི་ཏོག་ཙམ་ཞིག་གི་གོམ་པ་རྒྱབ་མ་ཐུབ་པ་ཡིན་ན། ཐུག་འཕྲད་བྱས་པ་ལ་ནི་ཅིག་དགེ་མཚན་གང་ཡང་མི་འདུག་ཟེར་ཏེ་ཕར་ལབ་དུས་གོང་། འདི་ཁྱོད་རང་ཚོ་གི་ལྟ་ཕྱོགས་ནོར་བ་རེད་ད། ང་ཚོ་ད་ལྟ་བར་དུ་ཐེངས་མ་ཁ་ཤས་ཤིག་ཐུག་སྟེ་རྒྱུ་འབྲས་ཞེ་དྲག་ཐོན་ཡོད་རེད། རྒྱུ་འབྲས་ག་རེ་ཐོན་བཞིན་ཡོད་རེད་ཟེར་ན། གཅིག་ནས་ང་རང་ཚོ་འབྲེལ་བ་མཐུད་ཐུབ་པ་ཆགས་བསྡད་ཡོད་རེད། གཉིས་ནས་ནི་ཁྱོད་རང་ཚོ་གི་ཀྲུང་དབྱང་སྲིད་གཞུང་ཐོག་ནས་བོད་ཐོག་ལ་འཛིན་པའི་སྲིད་ཇུས་དེ་ཡག་རུ་གཏོང་ཐུབ་ཡོད་རེད། ང་ཚོའི་ཕྱོགས་ནས་ཁྱོད་རང་ཚོ་གི་ཨ་ནི་ཅིག་གི་ཞི་འགྲིག་ཡོང་ཡ་དོན་དུ་བསམ་བློ་ག་རེ་བཏང་པ་ཡོད་དེ་ང་ཚོའི་གི་ཞིབ་ཚགས་རུ་གཏོང་ཐུབ་སོང་། དེ་ད་ལྟའི་ང་ཚོའི་གནས་སྟངས་ལ་གཞི་བཞག་པ་ཡིན་ན་དེ་གྲུབ་འབྲས་ཆེན་པོ་རེད་ད། ཁོ་ཚོའི་གི་ཚུར་ད་ལྟའི་སེམས་གསོ་འདྲ་ཅིག་བཏང་གི་འདུག་དེ་གཅིག་རེད། གཉིས་པ་གཅིག་ལ་ང་རང་སྒེར་གྱི་ཉམས་མྱོང་ཐོག་ནས་ཞུས་པ་ཡིན་ན། རྒྱལ་སྤྱིའི་ནང་ལ་བོད་ཀྱི་གནད་དོན་དེ་དོ་སྣང་ཤུགས་ཆེར་ཞེ་པོ་ཕྱིན་སོང་། དེ་གཅིག་གི་སྤྱི་ཚོགས་ནང་ལ་ཡོངས་གྲགས་ཀྱི་ཞེ་པོ་ཅིག་གི་མཐོང་ཚུལ་བྱུང་མེད་པ་ཡིན་ན་ཡང་གཞུང་དེ་ཚོ་གི་དོ་སྣང་ཞེ་པོ་བྱེད་ཡ་འགོ་བཙུགས་སོང་། ལྷག་དོན་དུ་ནུབ་ཕྱོགས་ལ་ཡོད་པའི་གི་སྲིད་གཞུང་མང་པོ་ཅིག་གིས་ཨ་ནི་ད་རྒྱ་བོད་གཉིས་ཀྱི་འབྲེལ་ལམ་དང་ཞི་མོལ་དེ་ཡག་པོ་ཅིག་ཡོང་ཡ་ལ་ཁོ་རང་ཚོ་གི་ཡིན་མིན་ཡིན་ན་ཡང་དོ་སྣང་གནང་། ཨ་ནི་ཁོ་རང་ཚོའི་ཕྱོགས་ནས་རོགས་པ་ག་ཚད་རོགས་པ་ག་རེ་བྱེད་ཐུབ་ཀྱི་ཡོད་པ་དེ་ང་ཚོ་མཉམ་དུ་ལ་གོ་བསྡུར་བྱེད་ཡ་དེ་མང་རུ་ཞེ་པོ་ཕྱིན་སོང་། དེ་འདྲ་ཡིན་ཙང་ནམ་རྒྱུན་ང་ཚོ་ཕྱི་རྒྱལ་གྱི་གཞུང་དེ་འདྲ་དང་ཕྱི་སྲིད་ལས་ཁུངས་དེ་འདྲ་ཐུག་དགོས་ཡིན་པ་ཡིན་ན་ཁོ་རང་ཚོ་ལ་ཕར་ཁ་པར་དང་དུས་ཚོད་ཞིག་སྤྲད་རོགས་བྱེད་ཟེར་དེ་འདྲ་ལབ་དགོས་ཡོད་རེད། ད་ང་ཚོ་ཞི་མོལ་འགྲོ་བའི་སྐབས་ལ་ཚང་མ་དུ་མ་རེད་ཙང་གཞུང་ཁ་ཤས་ཤིག་གིས་ཨ་ནི་ང་ཚོ་ཚུར་རྒྱ་ནག་ལ་ཕྱིན་རྡ་རམ་ས་ལ་སྙན་སེང་ཞུ་ག་ཕྱིན་ཚུར་སོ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 ་ས་གནས་ལ་ཚུར་མ་འཁོར་སྔོན་ལ་ནི་ཁོ་ཕྱི་སྲིད་ལས་ཁུངས་ནས་ང་ཚོའི་ལས་ཁུངས་ཁག་དེ་འདྲ་ཁ་པར་བཏང་སྟེ་སྐུ་ཚབ་དེ་ཚོ་ག་དུས་ཡོང་གི་ཡོད་རེད། ཨ་ནི་ང་ཚོ་ཐུག་ཡ་དུས་ཚོད་ཅིག་སྤྲད་རོགས་བྱེད་ཟེར་ལབ་རོགས་བྱེད་ཟེར། ང་ཚོ་གང་མགྱོགས་མགྱོགས་ཅིག་ཐུག་འདོད་འདུག་ཨ་ནི་བཀའ་མོལ་ག་རེ་བྱུང་ཡོད་པ་དེ་ང་ཚོས་གོ་འདོད་འདུག་ཟེར་ཏེ་ཚུར་ཏོག་ཅིག་འབྲེལ་བ་བྱས་པ། དེ་འདྲའི་གི་གནས་ཚུལ་ཐོག་ནས་གསལ་པོ་ག་རེ་བྱུང་སོང་ཟེར་ན། འབྲེལ་བ་དེ་དང་ཞི་མོལ་དེ་བྱེད་བཞིན་པའི་སྐབས་ལ། རྒྱལ་སྤྱིའི་ནང་ལ་ཡིན་པའི་ནས་གཞུང་བོད་དོན་ཐོག་ལ་ཐུགས་སྣང་གནང་མཁན་གྱི་གཞུང་དེ་ཚོ་གིས་ཡང་གནད་དོན་དེ་གནད་འགག་ཆེན་པོ་བརྩིས་པའི་དུས་སྐབས་ཤིག་ཆགས་སོང་། ཨ་ནི་ངའི་གོ་ཡ་ལ་བྱས་པ་ཡིན་ན་ཡང་བོད་ནང་ལ་ཨ་ནི་གཅིག་གི་གནས་ཚུལ་རྟོགས་ཆབ་སྲིད་ཀྱི་གནས་སྟངས་དང་དེ་ཚོ་ཐུགས་སྣང་ཡོད་མཁན་ནང་ལ་ཡིན་པ་ཡིན་ན་ཡང་རྒྱ་བོད་ཀྱི་ཞི་མོལ་གྱི་འབྲེལ་བ་དེ་འགྲོ་བཞིན་པའི་སྐབས་ལ་ཨ་ནི་གཅིག་བོད་ནང་ལ་ཡིན་ནའི་མི་མང་པོ་ལ་གཅིག་གི་རེ་བ་ཆེན་པོ་ཞིག་སླེབས་སོང་། དེ་འདྲའི་གི་གནས་ཚུལ་ཁ་ཤས་གོ་ཡ་འདུག་དེ་འདྲ་ཡིན་དུས་ཁོང་གཅིག་གི་གྲུབ་འབྲས་ཆེ་ཤོས་དེ་འདི་རེད་ཟེར་ཏེ་མཛུབ་གུ་བཙུགས་ཡ་མེད་ཡིན་ཡང་དེ་འདྲའི་གི་ཨ་ནི་གཅིག་གི་གྲུབ་འབྲས་ཁ་ཤས་ཅིག་ཡོད་པ་དེ་གསལ་པོ་རེད་བསམ་གྱི་འདུག་ད་དེ་ནས་ད་ལྟ་ཁོང་ཁྱེད་རང་གིས་ཅིག་ད་རྒྱ་ནག་ག་བོད་དུ་ཐེངས་མ་ཁ་ཤས་ཕེབས་པའི་ཁོང་ཚོ་བཀའ་མོལ་གདོང་དང་གདོང་ཐུག་པའི་བཀའ་མོལ་གནང་ཚར་བའི་རྗེས་ལ་ད་རྒྱ་ནག་གཞུང་ལ་བོད་དོན་ཐག་གཅོད་བྱེད་འདོད་མེད་པ་དེ་གསལ་པོ་ཅིག་ཧ་གོ་སོང་ཟེར་ད་ལྟ་དགོངས་དོན་དེ་གསུང་གི་འདུག་ཨ་ནི་ད་བྱེད་འདོད་མེད་པ་དེ་རྒྱ་ནག་གཞུང་གི་དེ་འགག་རྩ་རང་མ་སོང་ན་རྒྱ་ནག་གཞུང་གི་ཅིག་དཀའ་ངལ་འདི་ད་རྣམ་པ་ཚོ་ཅིག་ཉམས་མྱོང་གི་ཐོག་ནས་གསུངས་པ་ཡིན་ན་རྒྱ་ནག་གཞུང་ལ་དེ་འགག་རྩ་དེ་ག་པར་ཐུག་ཡོད་རེད། ད་འགག་ས་དེ་གཙོ་བོ་འདི་ལ་ཐུག་ཤག་ཟེར་ཏེ་ཡང་ཅིག་གི་མཛུབ་གུ་བཙུགས་ཐུབ་ཡ་དེ་ཁག་པོ་མེད་ན་ཟེར་འདུག་གང་ལ་ཟེར་ན་ཅིག་གི་དུས་ཚོད་དུས་ཚོད་ལ་དཔག་པའི་གི་ཡང་ཁོ་རང་ཚོ་བོད་ཀྱི་གནད་དོན་ཐོག་ལག་པ་འཆང་ཡ་ལ་ཡང་དཀའ་ངལ་འདྲ་མི་འདྲ་དེ་འདྲ་འཕྲད་བཞིན་ཡོད་རེད་བསམ་གྱི་འདུག་ཡིན་ན་ཡང་ངས་ང་རང་ལྟ་ཕྱོགས་བྱས་པ་ཡིན་ན། རྒྱ་ནག་གཞུང་གིས་བོད་ཐོག་ལ་འཛིན་པའི་སྲིད་བྱུས་དེ་རྡོ་ལ་བརྐོས་བཞག་པ་ནང་བཞིན་གྱི་འགྱུར་བ་ཁྱོན་ནས་འགྲོ་ཡ་མེད་པ་ཅིག་སྲིད་བྱུས་ཅིག་མེད་པ་དེ་གསལ་པོ་རེད་ཤག་བསམ་འདུག་ཏོག་ཙམ་ང་ཚོ་ཅིག་དོ་སྣང་བྱས་ཏེ་གཟིགས་པ་ཡིན་ན། ད་1950ཐམ་པ་ནས་59བར་དུ་རྒྱ་ནག་གཞུང་གིས་བོད་ཐོག་ལ་སྲིད་བྱུས་འཛིན་སྟངས་གཅིག་ཡོད་རེད། ད་59ནས་རིག་གནས་གསར་བརྗེ་ལངས་པ་66བར་དུ་སྲིད་བྱུས་འཛིན་སྟངས་གཅིག་ཡོད་རེད། དེ་ནས་རིག་གནས་གསར་བརྗེ་སྐོར་ལ་གཅིག་བྱས། དེའི་རྗེས་ལ་ཡང་སྲིད་བྱུས་གཞན་དག་ཞིག་བྱས། དེ་འདྲ་བྱེད་དུས་ཁོང་ལ་རྒྱ་ནག་སྤྱི་ཡོངས་ཀྱི་ཆབ་སྲིད་གནས་སྟངས་ལ་འགྱུར་བ་ཕྱིན་པ་གི་གཞིར་བཟུང་གིས་ནི་བོད་ཀྱི་ཐོག་ལ་འཛིན་པའི་སྲིད་བྱུས་དེ་ལ་འགྱུར་བ་འགྲོ་བསྡད་ཀྱི་འདུག་བ། དེ་འདྲ་ཡིན་དུས་ཁོང་ང་རང་འདུག་སེ་བལྟས་པ་ཡིན་ན་ཅིག་གི་བོད་ཀྱི་དཀའ་རྙོག་སངས་པ་ལ་ཨ་ནི་རྒྱ་ནག་ནང་གི་གནས་སྟངས་དང་རྒྱ་ནག་གི་སྲིད་གཞུང་གི་གནས་སྟངས་ཐོག་ལ་འགྱུར་བ་ཆེན་པོ་ཅིག་འགྲོ་དགོས་ཀྱི་འདུག་བསམ་གྱི་འདུག་རྒྱ་ནག་ནང་དང་རྒྱ་ནག་སྲིད་གཞུང་གི་སྲིད་ཇུས་འཛིན་སྟངས་ལ་འགྱུར་བ་ཆེན་པོ་ཅིག་མ་ཕྱིན་པ་ཡིན་ན་ཨ་ནི་བོད་ཀྱི་དཀའ་རྙོག་དེ་སངས་ཡ་ཡང་ཁག་པོ་ཞེ་དྲག་རེད། ཁག་པོ་རེད་འདུག་དེ་འདྲ་ཡིན་ཙང་དཔེ་འདྲ་ཆ་བཞག་པ་ཡིན་ན། 79 78 79ལོ་ཅིག་མའོ་ཀྲུའུ་ཞི་ཤི་ནས་བཟུང་སྟེ་ཏེང་ཞའོ་ཕིང་ཡར་སླེབས་དུས་སྐབས་ལ་རྒྱ་ནག་ནང་ལ་རྒྱལ་ཡོངས་ནང་ལ་སྲིད་ཇུས་འགྱུར་བ་ཆེན་པོ་ཞེ་པོ་ཅིག་གུ་ཡངས་སྲིད་ཇུས་ཅིག་ཟིན་པ་རེད། དེའི་སྐབས་ལ་ནི་ང་ཚོ་འབྲེལ་བ་དེ་མཐུད་ཐུབ་པ་བྱུང་བ་རེད་བ། ཨ་ནི་དེ་གི་གནས་ཚུལ་དཔེ་འདྲ་ཧུའུ་ཡའོ་པང་ཨ་ནི་ཅིག་གུང་ཁྲན་ཏང་གི་དྲུང་ཆེ་ཡིན་པའི་སྐབས་ལ་བོད་ཐོག་ལ་སྲིད་ཇུས་འཛིན་ཡས་ཐོག་ལ་བསམ་བློ་དཔེ་ད་ལྟ་ལས་མ་འདྲ་བ་ཞེ་པོ་དེ་འདྲ་ཅིག་བསམ་བློ་འཁོར་ཡོད་རེད་པ། ཅིག་གི་ཡོངས་གྲགས་བྱས་ཏེ་ཁོ་རང་གི་གསུང་བཤད་ནང་ལ་ཡང་ཁོ་རང་དེ་གསལ་པོ་བཟོས་ཡོད་རེད་པ། དེ་འདྲ་ཡིན་དུས་ཀུན་རྒྱ་ནག་གི་སྲིད་གཞུང་ལ་ནམ་ཞིག་རྒྱ་ནག་ལ་ཡང་མིན་ན་གུང་ཁྲན་ཏང་གི་སྲིད་གཞུང་དེ་དུས་ཚོད་ཅིག་གི་མཚམས་ཅིག་ལ་སླེབས་པ་ཡིན་ན་རེད། ཡང་མིན་ན་རྒྱ་ནག་གུང་ཁྲན་ཏང་ནང་ལ་ཅིག་གི་བསམ་བློ་གསར་པ་ཞེ་པོ་ཅིག་བཏང་སྟེ་ད་གུ་ཡངས་ཅིག་དང་ཨ་ནི་རང་དབང་ཅན་ཅིག་གི་ལམ་ཅིག་གི་ཐོག་ནས་འགྲོ་ན་ཕལ་ཆེར་རྒྱ་ནག་རྒྱལ་ཁབ་དང་རྒྱ་ནག་མི་མང་ལ་ནི་ཅིག་གི་ཁེ་ཕན་མི་འདུག་ཟེར་ཏེ་དེ་འདྲའི་བསམ་བློ་ཅིག་འཁོར་ཏེ་ཨ་ནི་ གུ་ཡངས་ཀྱི་སྲིད་གཞུང་དང་རང་དབང་གི་ལྡན་པའི་སྲིད་གཞུང་ཅིག་ལ་འགྱུར་བ་ཡིན་ན། ཨ་ནི་ཡང་བོད་ཀྱི་གནད་དོན་ཐོག་ལ་ཡིན་མིན་ནས་གོ་སྐབས་གསར་པ་ཤར་གྱི་རེད་ཟེར། དཀའ་ངལ་སེལ་ཡག་གི་གོ་སྐབས་གསར་པ་ཤར་གྱི་རེད་བསམ་གྱི་འདུག་དེ་འདྲ་ཡིན་ཙང་གནས་སྐབས་རིང་ག་ལ་ང་ཚོའི་ཐོག་ནས་ད་ང་རང་ཚོ་གི་ནུས་པ་དང་དཔག་པའི་གི་འབད་བརྩོན་བྱེད་ཡ་དེ་ད་རྒྱ་ནག་གི་སྲིད་གཞུང་ཐོག་ལ་འགྱུར་བ་ཆེན་པོ་ཅིག་འགྲོ་ཡ་ལ་ད་ང་རང་ཚོ་གི་འབད་བརྩོན་བྱེད་དགོས་འདུག་ཟེར་ངའི་བསམ་ཚུལ་དེ་རེད། ད་དེ་ནས་དོན་དག་གཞན་པ་ཅིག་རྒྱལ་བ་རིན་པོ་ཆེ་དམ་པ་དེ་དང་སྐུ་ངོ་རྣམ་པ་གཉིས་དེ་རྒྱ་ནག་ཕེབས་པའི་སྐབས་དེ་མཚམས་མཚམས་ཅིག་བོད་ཀྱི་ས་ཆ་དེ་འདྲ་ཅིག་རྣམ་པ་ཚོ་ཕེབས་པ་ནི་དེ་གནས་ཚུལ་བྱུང་སོང་། ཨ་ནི་རྣམ་པ་གཉིས་བོད་ཀྱི་ས་ཆ་ག་བ་ག་བ་ཅིག་ཕེབས་པ་བྱུང་སོང་། དེ་ནས་ས་གནས་བོད་པ་ཚོ་ཅིག་ཐུག་ཡ་ར་དེ་འདྲ་བྱུང་ཡོད་ན་མེད་ན། དེ་ནས་ལྷག་པར་དུ་ད་སྐུ་ངོ་ཁྱེད་རང་ལ་མཚོན་པ་ཡིན་ན་ཅིག་ཆུང་ཆུང་སྒང་ནས་ནུབ་ཕྱོགས་པ་ཕེབས་པའི་ནི་འཚར་ལོངས་བྱུང་བ་དེ་འདྲ་ཅིག་བོད་ལ་ཕེབས་པའི་དེ་འདྲ་ཅིག་བྱེད་དུས་ཅིག་ཚོར་སྣང་ར་དེ་འདྲ་ག་འདྲ་ར་ཅིག་བྱུང་གི་འདུག་ཨ་ལས་དང་པོ་བོད་ཀྱི་ས་ཁུལ་ལ་ལྷ་ས་ལ་ཅིག་འགྲོ་སླེབས་པ་རེད། དེ་ནས་ཀོང་པོ་ལ་ཅིག་སླེབས་སོང་། ཀོང་པོ་ཉིང་ཁྲི་བར་དུ་ཅིག་སླེབས་སོང་། དེ་ནས་རྗེས་མ་དེ་བ་ཅིག་ལ་ཨ་ནི་ཅིག་གི་དཀར་མཛེས་ཁུལ་གྱི་སི་ཁྲོན་ཞིང་ཆེན་གྱི་ཁོངས་གཏོགས་ལ་ཡོད་པའི་དཀར་མཛེས་ཀྱི་དཀར་མཛེས་ཁུལ་གྱི་རྫོང་ཁག་18་ཡོད་པ་ན་རྫོང་ཁག་དྲུག་ཙམ་ལ་ཁྱུག་ཁྱུག་ཙམ་སླེབས་ཐུབ་པ་རེད། ཡིན་ན་ཡང་ང་ཚོ་ཕ་གིར་འགྲོ་བའི་སྐབས་ལ་ཅིག་གི་ས་གནས་ཀྱི་བོད་རིགས་ཀྱི་ལས་བྱེད་དེ་འདྲ་ཁ་ཤས་ཅིག་ཐུག་ཡ་དང་། མི་མང་མཉམ་དུ་འབྲེལ་བ་བྱེད་གོ་སྐབས་ཁྱོན་ནས་བྱུང་མ་སོང་། ཨ་ནི་ས་གནས་རང་གི་བོད་རིགས་ཀྱི་ལས་བྱེད་དང་དེ་ཚོ་ཡིན་པ་ཡིན་ན་ཡང་ཅིག་གི་ཁོང་ཚོ་མཉམ་དུ་ཐུག་སྟེ་ཞིབ་ཚགས་པོ་གི་སྐད་ཆ་བཤད་ཡ་གོ་སྐབས་དེ་འདྲ་ཁྱོན་སྤྲད་ཀྱི་མི་འདུག་གོ་སྐབས་བཟོ་མི་འདུག་ད་དགོང་དག་གསོལ་ཚིགས་མཉམ་དུ་ལ་བཞེས་པའི་སྐབས་ལ་ཨ་ནི་ཅིག་གི་ངོ་སྤྲོད་ངོ་ཤེས་བཏང་། ཨ་ནི་ཏོག་ཙམ་གི་སྐད་ཆ་བཤད་རེས་བརྩི་ཟེར། ང་ཚོའི་གི་སྐད་ཆ་བཤད་ས་ངོ་མ་དེ་ཨ་ནི་ཀྲུང་དབྱང་གི་ཆབ་སྲིད་གཅིག་གྱུར་གྱི་ཨ་ནི་དཔོན་རིགས་དེ་ཚོ་མཉམ་དུ་སྐད་ཆ་བཤད་དེ། ཚོགས་འདུ་ཚོགས་ཏེ་སྐད་ཆ་གོ་བསྡུར་བྱེད་ཡ་དེ་དེ་ཚོ་གོ་རེད་ཟེར། ས་གནས་ཀྱི་བོད་རིགས་ཀྱི་ལས་བྱེད་དེ་ཚོ་ནང་ཨ་ནི་ཞིབ་ཚགས་པོ་བྱས་ཏེ་སྐད་ཆ་བཤད་གོ་སྐབས་དེ་བྱུང་མ་སོང་། དེ་གཅིག་བྱས། ད་ངའི་གི་ང་བོད་ལ་སླེབས་པའི་གི་ཚོར་བ་དེ་ག་རེ་བྱུང་ཟེར་ན། ང་བོད་ལ་སྐྱེས་བཞག་པའི་གི་མི་ཞིག་རེད། ཨ་ནི་ང་ལོ་8་ཞིག་རིང་ལོ་8་ཙམ་སྐབས་ལ་ང་བོད་ནས་ཨ་ནི་རྒྱ་གར་ལ་སླེབས་པ་རེད། ཨ་ནི་ངའི་གི་བསམ་བློའི་ནང་ལ་ད་ནམ་ཞིག་བོད་ཀྱི་ས་སྒང་ལ་སོ་སོའི་གི་གོམ་པ་རྒྱག་ཡ་བྱུང་མིན་ན། ད་སོ་སོའི་མི་ཚེ་ནང་ལ་ད་རྦད་ཅིག་གི་སྐྱིད་ཤོས་སུ་འདྲ་ཅིག་དང་མི་ཚེ་ནང་ལ་སྐལ་པ་བཟང་ཤོས་ཀྱི་ནི་དུས་ཚོད་ཅིག་གི་རེད་ངས་ང་རང་བསམ་སྡོད་ཀྱི་ཡོད། ཡིན་ན་ཡང་2002་ལ་ང་བོད་ལ་སླེབས་ཡག་གི་གོ་སྐབས་བྱུང་དུས་གོང་ལ་ཨ་ནི་གོ་སྐབས་ཡོང་དུས་གོང་ལ་ཨ་ནི་ཅིག་སྤྱིར་བཏང་ཅིག་གི་བོད་ཀྱི་གནས་སྟངས་ཐོག་ལ་གོང་དུ་ཞུས་པ་ནང་བཞིན་རེད། ཅིག་གི་ང་ཚོ་མི་མང་མཉམ་དུ་ལ་ཡ་ཅིག་གི་མཉམ་དུ་ཐུག་ཡ་མེད་པ་དང་། ཨ་ནི་ཅིག་གུ་ཡངས་པོ་བྱས་ཏེ་ཐུག་འཕྲད་བྱེད་གོ་སྐབས་མེད་ཙང་། ད་དགོན་པ་ཁག་དང་ག་པར་ཕྱིན་པ་ཡིན་ན་ཡང་སྟོང་པ། ཨ་ནི་ཅིག་གི་སྟོང་སིང་སིང་དང་སྐྱ་ཧོག་ཧོག་ཅིག་དང་། ཨ་ནི་ཕ་གིར་ཅིག་གི་གྲྭ་པ་ཁ་ཤས་དགེ་འདུན་པ་ང་ཚོ་ཡར་མར་ཁྲིད་མི་དེ་ཚོ་ཡང་ཅིག་ཁོ་རང་ཚོ་གི་རྣམ་འགྱུར་ཐོག་ནས་ཡང་ཞེད་སྣང་ཞེ་པོ་ཅིག་ཡོད་པ། ཏོག་ཙམ་དངངས་སྐྲག་ཡོད་པ། དེ་འདྲའི་གི་མཐོང་ཚུལ་ཤུགས་ཆེན་པོ་རག་སོང་། དེ་འདྲ་ཡིན་ཙང་ང་བོད་ལ་སླེབས་དུས་ཁོང་ཅིག་གི་ད་གཙོ་བོ་དེ་དགོན་པ་ཁག་དང་དེ་འདྲ་ལ་ཡར་མར་འགྲོ་དུས་ཁོང་ལ་ཞེ་པོ་ཅིག་གི་མར་ཉམས་བསྡད་པ། དིབ་བསྡད་པ། གུས་བསྡད་པ་ཞེ་པོ་ཅིག་ཉམས་བསྡད་འདི་ཅིག་གི་སྐྱོ་སེ་སེམས་པ་ནང་ལ་སྐྱོ་ལྷང་སྐྱོ་ལྷང་ལྷང་བྱེད་ཀྱི་འདུག་སེམས་སྐྱོ་ལྷང་ལྷང་བྱས་ཏེ། དེ་འདྲ་ཡིན་ཙང་དེང་སང་འདྲ་ཅིག་ཡིན་ན། བོད་ནང་ལ་འགྱུར་བ་ཆེན་པོ་ཅིག་གནས་སྟངས་ཐོག་ལ་འགྱུར་བ་ཆེན་པོ་ཅིག་མ་ཕྱིན་ཡིན་ན་ང་བོད་ལ་འགྲོ་འདོད་སུ་མི་འདུག་གང་ལྟར་སེམས་ནང་ལ་ལམ་སང་ཅིག་སྐྱོ་ལྷང་ལྷང་ཅིག་དང་། ཨ་ནི་ཅིག་གི་ སེམས་སྐྱོ་པོ་དང་ཚོར་བ་རྦད་དེ་ཅིག་གི་སྐྱོ་པོ་ཞེ་པོ་ཅིག་གི་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་གི་འདུག་ཚོགས་འདུ། དེ་ཡིན་ཙང་ད་ཅིག་གི་བོད་ནང་ལ་གནས་སྟངས་འགྱུར་བ་ཆེན་པོ་ཞེ་པོ་ཕྱིན། ཨ་ནི་མི་ཕ་གིར་ཡོད་པའི་ང་རང་ཚོ་བོད་རིགས་མཉམ་དུ་ལ་ཡང་གུ་ཡངས་པོ་བྱས་ཏེ་མཉམ་དུ་འཛོམས་ཡ་དང་གཤིབ་ཡ་དང་དེ་འདྲ་བྱུང་། བྱས་ནས་ཅི་བྱས་ནས་ཡང་ཚོར་བ་གསར་པ་ཞིག་སླེབས་སྲིད་ཀྱི་རེད་པ། ད་ལྟ་ང་རྒྱ་ནག་ལ་འགྲོ་བོད་ལ་ཕྱིན་པའི་སྐབས་ལ་དེ་ཚོར་བ་དེ་ཐོག་ནས་བྱས་པ་ཡིན་ན། ད་གནས་བབ་དེའི་འོག་ལ་ང་ཁྱོན་ནས་བོད་ལ་ཡང་བསྐྱར་འགྲོ་འདོད་མི་འདུག་བསམ་སོང་། ཅིག་བསམ་བློ་དེ་སླེབས་སོང་། ལགས། གོང་སྐལ་བཟང་རྒྱལ་མཚན་ལགས། ད་ང་ཚོ་ད་དུང་ཅིག་བོད་ཀྱི་འབྲེལ་མོལ་འདི་སྐོར་ལ་ཅིག་བཀའ་འདྲི་ཞུ་ཡ་མང་པོ་ཅིག་འདུག་ད་ཡིན་ན་ད་དུས་ཚོད་ཀྱི་དབང་གིས་ང་ཚོ་ལས་རིམ་དེ་འདི་ནས་མཇུག་བསྡུ་གི་ཡིན། ང་ཚོ་གོང་དུ་བཅར་འདྲི་ཞུ་ས་བོད་ཀྱི་འབྲེལ་མོལ་དམིགས་བསལ་སྐུ་ཚབ་ཟུར་པ་གོང་སྐལ་བཟང་རྒྱལ་མཚན་ལགས་རེད། གོང་སྐལ་བཟང་རྒྱལ་མཚན་ལགས་དེ་རིང་གི་བགྲོ་གླེང་ལས་རིམ་མཉམ་ཞུགས་གནང་བཀའ་མོལ་ལྷུག་པོ་གསུང་བར་ཐུགས་རྗེ་ཆེ། ད་ག་ནང་བཞིན་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་བཀའ་དྲིན་ཆེ།